ད་འདི་དགོས་ཀྱི་རེད། འདི་ཡག་པོ་དགོས་ཀྱི་རེད། འཇག་ས་བཟོས་ན་ཡག་པོ་རེད། འཇག་ས་མང་གི་མང་ཨ་ནི་ག་ཡར་གི་མ་རེད། ང་འདི་ང་དུས་མེད་ཤི་མ་སོང་། ཨ་ནི་ཡང་ཆར་ཅིག་སྣང་ད་ཡ། འདི་ཡག་པོ། དུམ་བུ་ཁྱོད་རང་ཡག་པོ་ཤེས། ཁྱོད་རང་གི་སྐོར་དེ་ཚོ་མང་ཤེས། ཨ་ནི་ཁྱོད་ཅིག་ཉོས་ཁྱོད་རང་གི་གཞན་པ་ཅིག་ཚིག་བཅད་ན་ཉོས། ངས་ཁྱེར་མེད། ཁྱོད་ཕུ་ནི་ཡོད། ཨ། ཁྱོད་ཕུ་ནི་སེན་ཌུ་ཝིཆ་ཟ་ངས་སེན་ཌུ་ཝིཆ་ཟ། ཅི་ཀིན་སུབ་ཟེར་ནོ། ཅི་ཀིན་སུབ། ཅི་ཀིན་ནི་ཝ། ཅི་ཀིན་སུབ། ཅི་ཀིན་རའི་སི་རེད། ཅི་ཀིན་ནུ་ཌལ་སུབ། ཅི་ཀིན་ནུ་ཌལ་སུབ། With ཡ་དྲག་པོ་ཚོ་འདི་ལྐུག་འདུག་ད་འདི་ཁ་པར་གཞན་པ་ཅིག་ཡིན། གཞན་པ་ང་ཁ་པར་འདི་ནང་ནང་ཆུ་བླུགས་སོང་། ད་གི་འདི་ནང་ཆུ་བླུགས་ཤིང་འདི་ནང་ང་དིར་དིར་དིར་འཛུགས་འདུག་འདི་ཁ་པར་གསར་པ་རེད། འདི་ཁ་པར་ནང་ཆུ་བླུགས་ཚར་ཞིང་ད་དེ་རིང་ཉི་མ་ཆུ་ཚོད་3་དང་གཅིག་4་ལ་ཟིན་འགྲོ་འདི་ར་ཁ་པར་ནང་ཆུ་བླུགས་ཤིང་འདུག་ཁ་པར་འཕྲོ་བརླག་འགྲོ་ཞིང་ད། ད་ལིང་གིར་ཕིན་ནས་ཁ་པར་གཉིས་འཕྲོ་བརླག་འགྲོ་སོང་ཇོ་བོ་རིན་པོ། 2018་གི་ལོ་ཡང་། 2018་ར་18་གི་ནང་ཡང་ཁ་པར་གཅིག་འཕྲོ་བརླག་འགྲོ་སོང་། རྒྱ་མི་གཞུང་ཚང་གི་ཡར་ལེན་དེ་ཡིན་པ་ཡང་ཆར་པ་ཤི་མི་ཤི་བཏང་གི་འདུག་ཡ། ཆར་པ་གཏོང་རྒྱུ་ནང་བསྡད་དེ་ཡིན་པ་ནི་རྫ་ནི་ཁ་པར། ཁ་པར་དེ་འཕྲོ་བརླག་འགྲོ་ཞིང་ད་ལྟ་ཏང་གི་ནང་ཆུ་མང་པོ་ཞིག་བླུགས་འདུག་ཡ་ད་གོ་གི་འདུག་གྲོགས་པོ་ཚོ། གོ་ན་གོ་གི་འདུག་ལབ་ད་ཁུ་ཅི་ང་ཧ་གོ་གི་མི་འདུག་ད་གི་འདི་ན་ཡག་པོ་གོ་གི་མི་འདུག་མ་གོ་དེ་ཆུ་སུ་མི་འདུག་ར། ཡ་ཡ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ནི་ད་གི་འདི་ཡག་པོ་གོ་གི་མི་འདུག་མ་གོ་ཟིག་གི་ཆུ་སུ་མི་འདུག་ཨོ་དེ་ཅི་དུས་ཙམ་པ་ལ་ནི། ཨ་འདི་རེད། རྒྱབ་ལ་ང་སེ་ཀར་འདི་རེད། རྐང་འཁོར། ཆར་པ་ཤི་མི་ཤི་གཏོང་གི་འདུག་ད་ད། ད་ནང་ཤག་ག་ཆར་པ་ཤི་མི་ཤི་གཏོང་གི་འདུག་ནི་ད་ཆུ་སུ་མི་འདུག་ད་སེ་ཀར་བཏང་ནི་ལས་ཡ་རེད། རྐང་འཁོར་བསྐོར་ནི་སི་རེད། ཆར་པ་ནང་ད་ནང་ཤག་ག་ཆུ་ཚོད་7་འདི་སྐར་མ་48་ཟིག་གི་མགྲོན་ཁང་ནང་ནས་ཕྱི་ལ་བཏང་བཞག་ཡིན་པ། ཅ་ལག་ཚང་མ་ཅོ་རབ་ག་གི་མོ་ཊ་ནང་བཞག་བཞག་ཡོད། ཨ་ནི་ད་གི་འདི་ཆུ་ཚོད་11་ཚིག་དང་སྐར་མ་45་ཟིག་གི་འདི་ལ་འབྱོར་སོང་། ཨ་ནི་ད་ལྟ་འདི་ང་ཁ་ན་ཌ་གི་ད་ལྟ་འདི་ཐན་ཌར་བེ་ཟེར་རྒྱུ་འདི་སླེབས་བསྡད་ཡོད། ད་འདི་གི་རྫོང་ཟེར་གོ་ར། རྫོང་ཆེན་པོ་འདྲ་ར། འོ་དེ་འདྲ་རེད་ཤག་འདི་ལ་ལམ་ཁ་ལ་ཆར་པ་ཞིག་བཏང་གི་འདུག་ནི་ལས་ཞིག་གོན་པ་ཚང་མ་རློན་པ་ཅིག་ཤག་འོ་གོན་པ་ཚང་མ་རློན་པ་ཆགས་ཤག་ཨ་ནི་འོ་དེ་འདྲ་རེད་ཤག་ནི་ཅོ་རབ་ག་གི་ཉང་ཅི་ང་འདི་འདྲའི་རག་པ་རྒྱབ་ཉང་ཅི་མདང་དགོང་དག་ཁོ་འདི་སླེབས་རེད། ཨ་ནི་ང་གཉིས་ཀ་ཆུ་ཚོད། ཅོ་རབ་ག་ང་གཉིས་ཆུ་ཚོད་མདང་དགོང་དག་ཆུ་ཚོད་6་དང་སྐར་མ་50་ནང་ཟིག་ཐུག་སོང་ར། ཁོ་ཨ་རི་གི་མི་ནི་སོ་ཊ་ནས་སླེབས་རེད། ཨ་ནི་ད་རྒྱུ་དེ་ཙམ་པ་ལ་ནི་ཁོ་རང་སླེབས་དགོས་ཡ་དེ་ད་ང་རྒྱབ་སྐྱོར་བྱ་ཡ་རེད། གཅིག་ནི་ང་རང་གི་ལས་འགུལ་དེ་ལ་ཁོ་གི་རྒྱབ་སྐྱོར་ཤུགས་ཆེན་པོ་བྱ་གི་ཡོད་རེད། ཨ་ནི་ངའི་ལས་འགུལ་དེ་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་དེ་ཁ་ན་ཌ་གི་གཞུང་དང་ཁ་ན་ཌ་གི་ས་ཆ་ཁུག་ཀྱོག་དང་ཁ་ན་ཌ་གི་མི་མང་ལ་གོ་རྟོགས་སྤེལ་གི་ཡོད་རེད། འོ་དེ་རྒྱུ་དེ་ཙམ་པ་ལ་ནི་འདི་འདྲ་ཟིག་གི་ཆེད་དུ་ནི་ང་འགྲོ་བསྡད་ཡོད་དུས་ཙམ་པ་ལ་ནི་ཅོ་རབ་ག་འདི་བརྒྱུད་ནས་ཁར་སང་ཨ་རི་ནས་ཨ་རི་གི་མི་ནི་སོ་ཊ་ནས་ད་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་ཚིག་ཟེར་གོ་ཕྱེད་དང་ཕྱེད་ཀར་གཅིག་ཚིག་ཅིག་དགོང་དག་ཆུ་ཚོད་7་པ་ཟིག་གི་ང་ཉ་ང་ད་ལྟ་སླེབས་ས་གི་ལམ་ཁ་དེ་ཨི་སི་ཊི་གི་སླེབས་ས་གི་ལམ་ཁ་དེ་གང་རེད་ལབ་ན་ཊེན་སི་ཁེ་ན་ཌ་ཧའི་ཝེ་17་རེད། འོ་དེ་བརྒྱུད་ཙམ་པ་ལ་ནི་ང་ཁར་སང་སླེབས་ས་དེ་ཁར་སང་ང་འགོ་བཙུགས་ས་དེ་ཊེན་སི་ཁེ་ན་ཌ་ཧའི་ཝེ་དེ་ཨིང་གི་ལི་ཤི་རི་ཝར་ལབ་ཡ་དེ་རེད། ཨིང་གི་ལི་ཤི་རི་ཝར་དེ་ལ་མོ་ཊ་ཅིག་ཡོད་འདུག་ཁ་ནང་གང་དུ་དེ་ཉལ་ཡིན། འོ་དེ་ནི་ང་ཁར་སང་ཕྱེད་ཀ་དེ་ནས་སླེབས་ཡིན། ཨ་ནི་ཁར་སང་ཀི་ལོ་མི་ཊར་123་བརྒལ་ཡིན་པ། ཨ་ནི་མདང་དགོང་དག་སླེབས་ས་དེ་ད་ལྟ་འདི་གི་ཊེན་སི་ཁེ་ན་ཌ་ཧའི་ཝེ་17་དང་ཨ་ནི་འདི་ཤེ་བ་ཁིའུ་ཟེར་གྱི་འདུག་འོ་དེ་ལ་སླེབས། ཨ་ནི་མདང་ཅོ་རབ་ག་ང་གཉིས་དེ་མགྲོན་ཁང་ལ་བསྡད། ཨ་ནི་ད་ནང་ཕྱེད་ཀ་ང་མགྲོན་ཁང་ནས་ཆུ་ཚོད་7་དང་སྐར་མ་50་ཟིག་གི་བཏོན་བཞག་ཡིན་པ། ཆར་པ་ཤི་མི་ཤི་གཏོང་གི་འདུག་ཨ་ནི་ཆར་པ་ནང་འགྲོ་བཞག་ཡིན། ད་ཐབས་ཤེས་ནི་མི་འདུག་ད་དེ་ལ་འདི་ནི་ཆོས་སུ་མི་འདུག་ར། ཨ་ནི་དེ་ནི་ད་ལྟ་ང་འདི་གི་འདི་ལ་འབྱོར་བསྡད་ཡོད། ད་ལྟ་འདི་འབྱོར་ས་ས་ཆ་འདི་ཐན་ཌར་བེ་རེད། ཨ་ནི་ཐན་ཌར་བེ་ཟེར་དུས་ཨོན་ཊ་རི་ཡོ་གི་ནང་ལོགས་གི་ད་རྫོང་ཆེན་པོ་ཅིག་རེད་འདུག་ཐན་ཌར་བེ་ཟེར་ན་འོ་དེ་འདྲ་ཅིག་རེད་ཤག District of ག་རེ་ཟེར་ན། District of Thunder Bay City ཅིག་རེད་འདུག Ontario, Canada། ད་ལྟ་འདི་ས་ཆ་འདི་འདི་རེད་འདུག་ཁ་ན་ཌ་གི North Western རེད་འདུག North Western Thunder Bay, Ontario འདྲ་བོ་རེད་ཤག་འདུག་ཁ་ན་ཌ་གི་ད་ཁ་ན་ཌ་གི་ཨོན་ཊ་རི་ཡོ་ཆེན་པོ་ར་ས་ཆ། ཨ་ནི་འདི་ལ་མི་གི་གྲངས་ཀ་འདྲ་བོ་ཡིན་ན་མང་པོ་འདུག་210,000་དང་ཅིག་འདུག་ཨ་ནི་འདི་ད་ངོ་མ་ངོ་མ། དུས་རབས་17་གི་སྐབས་སུ་ལ་ནི་ད་ལྟ་དེ་ཡུ་རོ་པིན་དང་ཨ་ནི་ཧྥ་རན་སི་ཆེན་པོ་མང་པོ་ལས་དེ་འདི་དུས་རབས་17་སྐབས་སུ་ད་ལྟ་དེ་གི་སུ་པར་ལེག་ཅིག་དང་སུ་པར་མེ་ཁར་དེ་འདི་སུ་པར་རེ་ལེག་ཅིག་རེད་འདུག་དེ། དེ་ཅིག་མང་ཆེ་ཚོང་ལས་རྒྱག་ས་འདྲ་རྩ་བ་འདྲ་བོ་གཏེར་གནས་འདྲ་ཡིན་གི་ཡོད་ས་རེད། ཨ་ནི་ཁ་ན་ཌ་གི་ཁ་ན་ཌ་གི་དེ་ཁ་ལབ་རེད། ཁ་ན་ཌ་གི་ད་ལྟ་དེ་ང་ཚོ་གི་དཔའ་བོ་ཅིག་ཡོད་ར། ཐ་ནམ་ཊེ་རི་ཕོག་སི་ཟེར་རྒྱུ་དེ་ཁོ་རང་གི་ད་རྩ་བ་གི་ཕའུན་ཌེ་ཤན་གཙོ་བོ་དང་འདི་ལ་འདུག་ཐན་ཌར་བེ་ལ་འདུག་འོ་དེ་འདྲ་ཅིག་རེད་ཤག་ནི། ཨ་ནི་ཅོ་རབ་ག་ལམ་ཁ་ལ་ང་ཕྱི་འགྲོ་ཀྲིག་ཀྲིག་ང་ད་ཁྱེད་རང་ནང་ཤི་མ་ཤི་འཇིག་ཡིན། ཨ་ནི་ད་ལྟ་འདི་འབྱོར་རེད། ཨ་ནི་དེ་ལས་ད་དེ་རིང་ད་རེས་ད་ཡིན་ད་ཡིན་ད་ང་འདི་ལ་བསྡད་ཀྱི་ཡིན། སང་ཉིན་འདི་ལ་བསྡད་ཀྱི་ཡིན། སང་ཉིན་མན་ཌེ་རེད། ཨ་ནི་སང་ཉིན་ང་འདི་ལ་ཡིག་ཆ་ད་ང་འགྲོ་དགོས་ཡག་གི་དགོས་རྒྱུ་མཚན་གི་ཡིག་ཆ་1000་འདྲ་སུ་ད་པཱ་ལགས་པི་རིན་ཊི་བྱ་དགོས་བསམ་བསྡད་ཡོད། པཱ་ལགས་རྒྱབ། ཨ་ནི་ཁྱིམ་ཚང་རེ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 ་དང་ཨ་ནི་ལམ་ཁ་ལ་སི་ཊི་ད་དེ་ཚོ་ནང་འགྲོ། ཀོ་ཧྥི་ཤོབ་ད་དེ་ཚོ་ནང་སོང་། ཨ་ནི་དབྱིན་ཇི་དེ་ཚོ་ལ་སྐད་ཆ་བཤད། ཨ་ནི་བོད་གི་ནང་གི་དཀའ་རྙོག་དེ་ཚོ་ཚང་མ་གཅིག་རེ་གཉིས་རེ་བྱས་ནས་ཕར་བཤད་ཡ་དེ་འདྲ་གི་ཐོག་ནས་ད་དེ་རིང་ད་བསྡད་ཡིན་པར་ད་གོམ་པ་ཚང་མ་ལོན་པ་ཆགས་ཤག་སང་ཉིན་དེར་བསྡད་ཀྱི་ཡིན། དེ་ནས་ད་ཊུ་སི་ཌེ་ལ་དེ་ནས་མར་ཡར་བླ་མ་བཏང་ནས་ད་ཡར་རང་ལས་ཡ་རང་རེད། འོ་དེ་འདྲ་ཅིག་རེད་ཤག་ད་རྒྱུ་དེ་ཙམ་པ་ལ་ནི་ད་ང་ཅོ་རབ་དགའ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཅོ་རབ་དགའ་གི་ཨ་ནི་ད་ལྟ་དེ་ང་ལ་ཐུག་ཡ་རེད། ཁོ་རྒྱབ་སྐྱོར་བྱ་ཡ་རེད། ང་ལས་འགུལ་དང་མཉམ་དུ་ཨ་ནི་ཁོ་རང་གི་དེ་ནི་ཁོ་རང་གི་ད་ཁོ་རང་གི་དྲག་པོ་ཡག་ཤོས་གཅིག་གི་ཨ་ནི་ཁོ་རང་གི་ང་ལ་ད་རྒྱབ་སྐྱོར་རང་བྱ་ཡ་ཆེད་དུ་སྒོར་མོ་ཌོ་ལར་1000་སུ་ཨ་རིའི་ཌོ་ལར་1000་སུ་གནང་ཤག་ཨ་ནི་ད་ག་ནང་བཞིན་གི་ཨ་ནི་གཞན་པ་དེ་འདྲ་གི་ང་ལ་འབྲེལ་བ་བྱས་ན་ང་ཅོ་རབ་དགའ་ལག་པ་ལ་པེ་ཆ་བཞག་ཡིན་ན་ཧར་སི་ར་ཨ་ནི་ཨ་རི་གི་ཌོ་ལར་4220་ཐམ་པ་ད་བྱས་ན་ཨ་ནི་ང་ལག་པ་ལ་འབྱོར་སོང་། ཨ་ནི་ད་ང་དགོང་དག་མ་རེད་དེ་སྨན་དེ་ཚོ་ད་ལྟ་ང་དྲན་གི་མི་འདུག་ཡ། འོ་དེ་འདྲ་ཅིག་ཡིན། ཨ་ནི་དེ་ཚོ་མ་རེད་རེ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 ་ཅིག་ལབ་ཡང་གོ། ཨ་ནི་ང་རང་གི་ད་ལྟ་དེ་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་ཡ་གི་རྐང་འཁོར་གི་ད་ལས་འགུལ་ལ་རྒྱབ་སྐྱོར་དཔལ་འབྱོར་གི་ཐོག་ནས་རྒྱབ་སྐྱོར་གནང་ནི་ཚང་མ་ལ་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡིན། ད་ལྟ་གི་ཨ་ནི་ང་དགོང་དག་སྨན་དེ་ཁ་ཤས་ད་དྲན་གི་མི་འདུག་ངོ་དེབ་གི་སྨན་དེ་འདྲ་ལོག་ལོག་དེ་འདྲ་རེད་ཤག་དེ་རྒྱུ་དུས་ཙམ་པ་ལ་རྡོག་རྡོག་གི་ཅོ་རབ་དགའ་ལ་པེ་ཆ་སྤྲད་ནི་ཚང་མ་ད་ཕར་ཕྱིན་ང་ཧྥེ་སི་བུག་གི་ནང་ཡོད་རེད། དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཅོ་རབ་དགའ་ལག་པ་ལ་ང་པེ་ཆ་སྤྲད་ལབ་ཡོད་རེད། ཨ་ནི་ང་ལ་རྒྱབ་སྐྱོར་བྱ་ནི་གི་པེ་ཆ་ཅོ་རབ་དགའ་ལག་པ་ར་འབྱོར་འཛུལ་ནི་ཚང་མ་ཨ་ནི་ད་ལྟ་ཅོ་རབ་དགའ་ལག་པ་ནས་ང་ལ་ཚང་མ་རག་སོང་། ཨ་ནི་ཁྲོ་ཁྲོ་ཆུང་སྟོན་པའི་ཨ་རི་གི་ཌོ་ལར་4000། ཌོ་ལར་4000། 4,220 dollar, US dollar རེད། འོ་དེ་འདྲ་ཅིག་རག་སོང་། ཨ་ནི་དེ་རྗེས་དུ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ངའི་མར་སྨན་དེ་ཚོ་གཅིག་རེ་གཉིས་རེ་ལབ་ཡོང་གོ། ཅོ་རབ་དགའ་ཁོ་རང་གི་གྲོགས་པོ་གི་ཨ་ནི་ཨ་རི་མི་ནི་སོ་ཊ་ནས་རེད། ཨ་ནི་ང་རང་གི་ཕ་ཡུལ་གཅིག་པ་རེད། ཨ་ནི་དེ་གུ་ཌོ་ལར་1000་གནང་ཤག་ཨ་ནི་གཞན་པ་དེ་ཚོ་ང་ཅོ་རབ་དགའ་ལ་ཁོ་ལག་པ་ལ་བཞག་ལབ་རེད། ཨ་ནི་དེ་ཚོ་ཚང་མ་ཅོ་རབ་དགའ་གི་ཚང་མ་ང་ལ་ཌོ་ལར་ཆུང་སྟོན་པའི་ཨ་རི་གི་ཌོ་ལར་4200། ཌོ་ལར་4220་ར། 4175། ཌོ་ལར་4000། 4175། 4100་ར། ཨ་ལེ་4100་རེད། ཨ་རིའི་ཌོ་ལར་4120་ཐམ་པ་ར། འོ་ད་དེ་མི་སྲིད་རེད་ཡང་ད་ས་འོ་སི་དྲན་མ་སོང་། འོ་དེ་འདྲ་ཅིག་རེད་ཡང་། ཡ། ཡིན་གྱི་ལ། ཀ་ལི་ཧྥོར་ནི་ཡ་ནས་1500་ཆེ་བ། དེ་ཟླ་ཆུ་ཅི་ལ་དེ་ཅི་ར། ཀ་ལི་ཧྥོར་ནི་ཡ་ནས་1500་ཆེ་བ་ཅི་ཡོད་རེད། ཨོ་རེད། སི་ཨེ་ཊལ་ནས་500་ཆེ་བ་ཅི་ཡོད་རེད། ཨ་ཅག་དེ་རེད་ཨ་མ་ལ། ཨ་ནི་ཧྥི་ལ་ཌེལ་ཧྥི་ཡ་ནས་300་ཆེ་བ་ཅི་ཡོད་རེད། མི་ནི་སོ་ཊ་ནས་1000་ཆེ་བ་ཅི་ཡོད་རེད། དེ་ནས་གཞན་པ་ཁ་པར་ནང་དུ་མེ་སེ་ཇི་ནང་སྐད་བསྐུར་ལ་མ་སོང་། བུ་མོ་གཅིག་དང་བུ་གཅིག་ནས་བུ་མོ་གཉིས་ན་དེ་ནས་བུ་མོ་50་52་བཏང་ཤག་ཨ་ནི་ད་ཚུགས་སོང་། ཡོང་རྒྱུ་སྒོར་མོ་500་ཆེ་བ་གཅིག་ཡོད་རེད། ཨོ་རེད། 500་ཆེ་གཅིག་ཡོད་རེད། 500་ཆེ་དེ་ཨ་ནི་ད་ལྟ་དེ་རེད། ཨ་ནི་ང་དེ་སུའུ་ཙི་ལན་ཌི་ནས་ད་ལྟ་དེ་ཁ་པར་སུའུ་ཙི་ལན་ཌི་ཁ་པར་སླེབས་སོང་། ཁམས་སྡེ་དགེ་གི་རེད། ཕོ་གསར་གཅིག་འདུག་ཁོ་རང་འདྲ་བོ་ཁོ་གི་ཁོ་རང་གི་སྐྱེ་དམན་ཨ་རི་ལ་ཡོད་སྲིད་དེ་ཌོ་ལར་500་སྤྲད་ཡོད་རེད། ཨ་རི་ནས་སྤྲད་ཤག་ན་ལས་སླ་འདོད་ལ་ཡིན་པ། ཨོ་དེར་སྐྱེ་དམན་དེ་མིང་ཧ་གོ་སོང་། ད་གང་ལྟར་གྱི་སྐྱེ་དམན་དེ་གི་ཁྱོ་ག་དེ་སྡེ་དགེ་གི་རེད། སུའུ་ཙི་ལན་ཌི་ཡོད་རེད། ཨ་ནི་གཞན་པ་དེ་སྒོར་མོ་300་ཅིག་སྤྲད་ཡོད། ས་ཁོ་སྦྱིན་བདག་ ཕི་ལ་ཌེལ་ཕི་ཡ་རེད་ཡ། ཨོ་དེ་300སྤྲད་ཡོད་རེད། ཨ་ཅག་དེ་ཉིན་ལ། ཨ་ཅག་ཁྲི་ལི་གཅིག་ཡིན་པ། མོ་ས་ཁོངས་གི་མེ་ལ་ཁར་ལ་རེད། ས་ཁོངས་གསར་པ་ཅིག་སྒུག་ཤི་གོ་ལབ་སོང་། ཡ་ས་ཁོངས་ཡོད་ལ་ང་ཧ་གོ་མ་སོང་། ཨོ་རེད། ད་ཆང་འཐུང་པའི་ད་ད་ག་རང་རེད་ར། ད་ད་ག་རང་རེད། དྲན་པ་བརྗེད་མེད་དྲན་ས་ཡ། རྒྱལ་གྱི་ཡོད་མ་རེད་ཡ། ལ་ཇོ་རུ། ཁོ་རང་རིག་པ་ལ་བསྡད་བསྡད་རེད་ཡ། མ་ད་ལྟ་ཡོད་རེད། ད་མ་གོ་ད་ས་ཁྲ་ཅིག་ནི་ངོ་མ་ཆེ་ངོ་དེབ་ཀྱི་ཁོ་རང་ཚོའི་ངོ་དེབ་ནང་ཡོད་རེད། འདི་གི་ལན། ཨོ་དེ་ཅི་དུས་ཙམ་པ་ལ་ནི་ང་འདི་རྒྱབ་སྐྱོར་བྱས་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ལྟ་ང་ཅོ་ར་ག་ལག་པ་ལ་དཔེ་ཆ་ང་ལ་རྒྱབ་སྐྱོར་བྱ་དགོས་ཟེར་ན་ཨ་རི་ནས་ཁ་ཤས་ཤིག་ཡོད། དཔེ་ཆ་བཏང་ས་གང་བཏང་ས་ཡོད་ལབ་སོང་། ཨ་ནི་ངས་འདི་འདྲ་ཅིག་ཅོ་ར་ག་ལག་པ་བཞག་ལབ་ཡོད་རེད། དེ་ཅི་དུས་ཙམ་པ་ལ་ནི་ཅོ་ར་ག་ལ་ཁོ་རང་གི་གྲོགས་པོ་ཅིག་གཅིག་ཐང་སྤྲད་ཡོད་རེད། དེ་ནི་གཞན་པ་དེ་ཚོ་ཚང་མ་ཅོ་ར་ག་ལག་འབྱོར་ནི་མི་ཚེ་ང་ལ་འབྱོར་སོང་། དེ་རིང་ཅོ་ར་ག་ཁུར་ནི་སླེབས་སོང་ར། ཨ་ནི་ཆང་འཐུང་པའི་ཨ་རིའི་ཌོ་ལར་4000་དེ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ཁྱོད་རང་ཚོ་གི་དཔེ་ཆ་དེ་རྩ་བ་ནས་འཕྲོ་བརླག་འགྲོ་གི་མ་རེད། ཨ་ནི་ངས་འདི་འདི་ཉི་མ་རེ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 ་བྱས་ནས་ཚང་མ་འགྲོ་སོང་བཏང་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ད་ཨ་ནི་འདི་བྱས་ནས་ཚང་མ་ཆེད་དུ་འདི་བྱས་ནས་བཏང་ཡོང་གི་རེད། ཁྱོད་རང་ཚོ་ཉི་མ་རེ་རེ་རེ་ཧ་གོ་གི་རེད། འགྲོ་སོང་ཚང་མ་དེ་གྱིས་བཏང་ནས་འགྲོ་འཇོག་གི་རེད། འགྲོ་སོང་ཧང་སང་ཆེན་པོ་རེད། འོ་འདི་འདྲ་རེད། རེད་ལ་དེ་ཅོ། མ་གཞི་མི་སུ་ཡང་ཞིང་སྡེ་མང་པོ་རོགས་པ་འདུས་འདྲ་བོ་དྲན་གྱི་ཡོད་ན་ཧ་གོ་ཡ་ཡོད་མ་རེད། ཡང་འགྲོ་སོང་དཔེ་ཆེན་པོ་རེད་རེད་ཤག་ད་མི་ག་ང་རིགས་རྒྱུས་འདྲ་བོ་ཡོད་ར། ད་དེ་ད་ཁི་སུ་ཉིན་འདི་ན་ནི་དགོང་དག་མོ་ཊ་སྒོར་མོ་100་དང་200་བར་རྐྱང་རྐྱང་རེད། ཨ་ནི་ཉི་མ་གང་ཚོ་ཁ་ལག་ཟ་དགོས་རེད། ཆུ་འཐུང་དགོས་རེད། སྒོར་མོ་200་འདྲ་པོ་ཞིག་ཉི་མ་གཅིག་ལ་འགྲོ་གི་འདུག་ཟ་ཡག་དང་མོ་ཊ་དང་དེ་འདྲའི་གཏོང་ཡག་དང་ཟ་ཙ་ར་པོ་རེ་འདྲ་དང་ཀོ་ཧྥི་ལ་འདུག་ཚུལ་འདུག་རེ་རེ་སྒོར་མོ་20་20་རེ་འདུག་སྒོར་མོ་5་ནི་སི་ནེག་འདྲ་པོ་དེ་ཐ་ཆ་ཕ་ཆ་མ་གཏོགས་ཁ་ལག་དངོས་གནས་སྐྱེས་མེད། སྒོར་མོ་50་མ་གཅིག་ལས་ཁེ་ན་ནི་འགྲོ་ལ། འགྲོ་སོང་། དེ་ཁ་ལག་དེ་འདྲ་ཐུབ་པ་གུ་ལུ་ཤི་རེ་ཡོད་ཀོ་ཧྥི་འདྲ་དང་ཅི་རེ། སུ་ཡོད་བང་ས་དེ་ནི་བཀའ་འདྲ་གཉིས་ཉོ་ཡི་ད་ག་ཅི་མ་ཅི་སྒོར་མོ་50་50་ལས་སུ་ཁ་ལག་ རེད་རེད། འདུ་ཤེས་ན་ཁྱི་འདྲ་དེ་ནི་སྐྱེ་ཡོད་མ་རེད། ད་ཀོ་ཧྥི་མ་ཚང་ནི། གང་ཆེན་པོ་ར། ཁྱི་ག་ཡ་ཕ་ལའི་དེ་ཤོག་གུ་རེ་རེ་ཁྱི་གི་སྤྲད་རེད། ཤོག་གུ་རེ་རེ་ཕ་ལའི་བྱས་ལ་སྒོར་མོ་1་འདྲ་བོ་རེད། ད་སྒོར་མོ་1་འདྲ་བོ་རེད། ཤོག་གུ་500་ཕུལ་བྱས་ཡིན་ན་སྒོར་མོ་460་70་ལས་གོ་ཨ། ད་ཤོག་གུ་1་ཌོ་ལར་1་འདྲ་བོ་རེད། ད་ཁྱི། ཁོ་ཡང་དུས་ཚོད་ཡག་ཤོས་ཤོས་ཀྱི་ཉི་མ་གཅིག་ལ་ཕ་ལའི་400་500་བཏང་གི་རོགས་ཕ། མེལ་མེལ་ན་ད་མེལ་བག་སི་ལུས་མལ་ཁྲེར་སྒོར་མོ་400་500་ད་ག་རུ་ཕ་ལའི་དེ་ལུས་ ཧང་སང་འགྲོ་གི་རེད། འགྲོ་བཞག་གི་ཡང་། དེ་ཚིག་གི་མ་རེད། ད་མཚམས་མཚམས་དངོས་གནས་གི་དཔེ་ཆ་དེ་དཀོན་པོ་རེད་མོ། དཔེ་ཆ་མང་ང་ཡོད་ན་དེ་དེ་ལ་ཡིག་ཆ་སྐོར་ང་སྟོང་གཅིག་ཁྲི་དེ་འདྲ་ཅིག་བཞག་ན་བ་གི་ར། མང་གོ་ཅམ་སྐོར་མང་པོ་ཡོད་རེད། ད་ང་ཚོ་གི་དཔལ་འབྱོར་གི་ལག་ཁྱི་གོ་མོ་ར། ར་གྲོང་མོ་ཞིག་ཡ་ཤོག་གུ་རེ་རེ་དང་དེ་འདྲ་རེད་ཡ། ཨ་མདོ་འགྲོ་འཁོར་ལ་ག་ཚོད་ཤོར་སོང་ཅོ་རབ་ག་འོ་དེར་ད་འགྲོ་འཁོར་ལ་རྒྱ་ཇི་ད་ཉིམ། མང་གོ་ད་ཅང་མང་གོ་ཆུ་ངོ་མ་ཧ་གོ་ར། ཆུ་ངོ་མ་ཨ་རི་ད་ཁ་ན་ཌ་ལ་དེ་སེ་ཀར་གཏོང་ནས་ལས་ཡོད་ར། དེ་འགྲོ་སོང་ག་འདྲ་ཟིག་མ་ཧ་གོ་ར། ཡ་སྔོན་མ་ང་ཚོ་གུ་རུ་ཆེན་པོ་ཡོད་རེད། འགྲོ་སོང་དེ་ང་ཚོ་ཕ་ནེ་སི་མང་པོ་བྱས་རེད། དེ་ཡིན་ན་ཞེ་དྲག་ལོག་གི་མ་རེད། ཕ་ནེ་སི་དེ་ཞེ་དྲག་ལོག་གི་མ་རེད། ང་ཚོ་མི་ནི་སོ་ཊ་དཔེ་མང་པོ་བྱས་རེད། ང་ཚོ་གུ་རུ་ཆེ་ཡང་དུ་འགྲོ་རེད། སེ་ཀ་འཁོར་ལོ་སེ་ཀ་12་རེ་ཉོ་རེད། ཡ་ང་ཚོ་ཕ་ནེ་སི་བྱས་པེ་ཤག་ང་ཚོ་སོ་སོ་ལག་པ་ནས་སྒོར་མོ་300་སྤྲད་ནི་ཕ་ནེ་སི་བྱས་རོགས་པ་ན་བྱས་ད་འགྲོ་སོང་ཏེས་ཆེན་པོ་ཡ་ཏེས་དཀའ་ངལ་ཡོད་རེད། འགྲོ་སོང་དེ་ན་རོགས་པ་ཏེས་མ་བྱས་ཏེས་དཀའ་ངལ་ཡོད་རེད། གང་ལྟར་མང་གོ་ཉི་མ་གཅིག་དཔེ་བཞག་ན་འདི་འདྲ་འགྲོ་གི་འདུག་དེ་འགྲོ་སོང་ཙི་ལ་གོ། དེ་གང་ཡིག་ཆ་འདི་འདྲ་འགྲོ་གི་རེད། ཉི་མ་རེ་རེ་འགྲོ་ངོ་གཅིག་པོ་ར་ཉི་མ་རེ་རེ་100་100་100་བྱས་བྱས་ཏེ་ཟླ་གཅིག་འགྲོ་ངོ་གཅིག་པོ་ལ་རང་3000་འཇུག་གི་ར། ཡིག་ཆ་ཁོ་ར་སྐལ་བ་འགྲོ་གི་རེད། ད་ར་ཁ་ལག་རེད་དེ་ཉི་མ་རེ་སྒོར་མོ་གཉིས་མཚམས་མཚམས་འགྲོ་ངོ་ཁ་ཤས་ལ་150་60་དེ་འདྲ་རེད། ད་ཁ་ཤས་མཚམས་མཚམས་101་རེད། དེ་འདྲ་རེད། ད་ག་འདི་སོང་། གང་ཆེན་པོ་རེད་དེ་སོང་། འོ་དེ་བྱེད་དུས་ཙམ་པ་ལ་ནི་ཁྱོད་རང་ཚོ་གི་ཅིག་ཁ་ཤས་ཀྱིས་དེ་འདྲ་བསམ་དགོས་ཀྱི་རེད། འོ་ཤིག་ཅིག་ཉིད་དང་སངས་རྒྱས་སྐྱབས་ཀྱི་འོ་ད་ཅིག་ལས་འགུལ་སྤེལ་གི་འདུག་གི་དཔེ་ཆ་ཤིག་ཅིག་ཌོ་ནེ་ཤན་ད་ཡིན་གཅིག་གི་མ་ལོག་ནས་ཌོ་ནེ་ཤན་རག་གི་དེ་འདྲ་རྩ་བ་ནས་མ་རེད། ད་ཁྱོད་རང་ཚོ་ཡང་ང་ནི་ལྟ་ད་ཧ་གོ་རེད། ང་སྐྱག་རྫུན་མིན་ད། རྒྱལ་བ་བསྟན་འཛིན་རྒྱ་བོད་མི་རིགས་ཀྱི་ཆེད་དུ་ངའི་དཔེ་ཆ་གི་ཆེད་དུ་ང་རྩ་བ་ནས་འདི་འདྲ་མི་ཁ་ཤས་དེ་མི་བསམ་གི་ཡོད་ས་རེད། བསམ་གི་ཡོད་ན་ཁྱོད་རང་ཚོ་ཤ་ཁ་ལྟ་ད་ཧ་གོ་རེད། ང་མཉམ་དུ་ཁྱོད་རང་ཚོ་ཟླ་བ་གཅིག་སུ་འགྲོ་ད་ར། ང་སྐྱག་རྫུན་མིན་ད། ཁྱོད་རང་ཚོ་དེ་འདྲ་བསམ་ནི་ཡོད་ན་ལ་ཡིན་ད། ཁ་ཤས་བདེན་པ་བསམ་གི་ཡོད་ས་རེད། ཅིག་སོ་སོ་ལས་འགུལ་སྤེལ་མ་ཐུབ་ནས་ནི་མི་ལ་རྐང་པ་འཐེན་ཡ་དང་མི་ལ་ཅིག་ཕར་ནག་པོ་བཟོ་ཡ་རང་གི་ཆེད་དུ་ཁ་ཤས་དེ་འདྲ་བྱ་གི་ཡོད་ས་རེད། ཡིན་ན་དེ་མོ་ཡོད་ན་ཁྱེད་རང་ཚོ་ཤ་ཁ་ལྟ་ད་ཧ་གོ་རེད། ཁྱེད་རང་ཚོ་དཀའ་ལས་རྒྱོབ། ཆུ་ཚོད་བཏང་། ཉི་མ་ཚ་བོ་རེད། ཉི་མ་གནམ་གཤིས་གྲང་མོ། ཁྱེད་རང་ཚོ་ཅིག་རྒྱུག་ད་ཉི་མ་རེ་རེ་ལ་ཁྱེད་རང་ཚོ་གི་ཡ། དངོས་གནས་ང་སྐྱག་རྫུན་མིན་ད། ཁྱེད་རང་ཚོ་ལྟ་ད་ཧ་གོ་གི་རེད། ང་སྐྱག་རྫུན་མིན། དེ་འདྲ་ཁྱེད་རང་ཚོ་གི་ཅིག་འགྲོ་སོང་མེད་གི་ཅིག་ཁེ་ཕན་བཟོ་གི་བསམ་ན་ཁྱེད་རང་ཚོ་ང་མཉམ་དུ་ཤག་ད་ནི་ཧ་གོ་རེད། ཁྱེད་རང་ཚོ་འགྲོ་སོང་ག་ཚོད་གཏོང་གི་ཡོད་མེད། ཁྱེད་རང་ཚོ་ག་ཚོད་ག་ཚོད་པེ་ཅག་ཟིག་འགྲོ་གི་ཡོད་མེད། ཁྱེད་རང་ཚོ་ལྟ་ད་ནི་ཁྱེད་རང་ཚོ་ཉི་མ་ཤར་གི་རེད་མ་གཏོགས། ཁྱེད་རང་ཚོ་ས་ཆ་ཁུག་ཀྱོག་ཟིག་གི་སྒང་ཡང་ན་ར་རྫིག་པོ་གི་བསྡད་བསྡད་ནས་ཅིག་བ་ཞིག་ཅིག་ཅིག་ཅན་པོ་ལ་བསྡད་ནས་ཇོ་རིན་པོ་ཁྱེད་རང་ཚོ་ཧ་གོ་གི་རེད། ང་སྐྱག་རྫུན་མིན་ད། དེ་མོ་ལབ་ནི་དེ་ཚོ་ལ་ཡིན་ད། ང་ད་དེ་མོ་ལབ་ནི་མི་དགོས། ལབ་ནི་གཅིག་རེ་གཉིས་རེ་འདུག་ད་སངས་རྒྱས་སྐྱབས་ཀྱི་ཤུགས་ཕན་རེ་ཟིན་རྒྱག་གི་འདུག་ཅན་པོ་ལབ་ད་ངོ་གི་ཡན་ཁར་ཟིན་ལབ་ནི་ངོ་དེབ་རྫུན་མ་རེད། ཡིན་གཅིག་མིན་གཉིས་ཀྱི་དཀྲུག་ཤིང་འཐེན་ནི་འགྲོ་དེ་འདྲ་རེད། ད་ང་ཧ་གོ་གི་འདུག་ངོ་དེབ་གི་ད་ག་པ་ནི་གཅིག་ཡང་མི་འདུག་ཚང་མ་རྫུན་མ་དེ་འདྲ་མེད། རྫུན་མ་འདྲ་བོ། ཨ་ནི་གཅིག་གི་ཚང་མ་རྫུན་མ་རེད། ནང་ང་ལྟ་དུས་ན་གཅིག་གི་ནང་ང་གཅིག་གི་མི་དགོས་ཡ་འདྲ་བོ། ཆོལ་ཁ་ཆོས་ལུགས་དཀྲུག་ཤིང་འཐེན་ཡ་འདྲ་བོ་རྐྱང་རྐྱང་ལུགས་བྱ་འདུག་ཨ་ནི་གཅིག་ཨོ་སངས་རྒྱས་སྐྱབས་པེ་ཅག་ཞིག་གི་བཟོ་གི་འདུག་ཨ་འདྲ་འདྲ་ལབ་ནས་ཡོད་ས་རེད། ངོ་སྐྱག་རྫུན་མེད། ཡོད་མེད་ཁྱོད་རང་ཚོ་ལྟ་ད་ཧ་གོ་རེད། ང་མཉམ་དུ་ཁྱོད་རང་ཚོ་ཤག་ད། ཁྱོད་རང་ཚོ་ང་མཉམ་ཡང་དཀའ་ལས་རྒྱོབ་ད་ཁྱོད་རང་ཚོ་ཧ་གོ་གི་རེད། བོད་མི་རིགས་ཀྱི་ཆེད་དུ་ཁྱོད་རང་ཚོ་གི་སེམས་གི་ད་ག་དངོས་གནས་ལག་པ་བཞག་ནས་ཁྱོད་རང་ཚོ་དཀའ་ལས་སུ་རྒྱོབ་ད། ས་ཀན་རེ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 ་ལ་སྐར་ཚག་སྐར་ཚག་རེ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 ་ཁྱོད་རང་ཚོ་དཀའ་ལས་སུ་རྒྱོབ་ད། རྒྱལ་བ་བསྟན་འཛིན་རྒྱ་མཚོ་ཁྱོད་རང་ཚོ་ཉི་མ་ཤར་གི་རེད། ང་སྐྱག་རྫུན་མེད། དེ་འདྲ་རེད་བསམ་ན་དེ་ཚོ་ལ་ཡིན་ད། ཨ་ནི་ཤག་ད་ཧ་གོ་གི་རེད། ཉི་མ་རེ་རེ་དང་བདུན་ཕྲག་རེ་རེ། ཟླ་བ་རེ་རེ་ལོ་རེ་རེ་དཀའ་ལས་སུ་རྒྱག་ད་ཧ་གོ་གི་རེད། གཞན་པ་ཁྱོད་རང་ཚོ་ཧ་གོ་གི་མ་རེད། ང་སྐྱག་རྫུན་མེད། ས་ཆ་ཁུག་ཀྱོག་ཟེར་དེ་རང་དོ་གཅིག་པོ་འགྲུབ་ཡ་ནི་གཅིག་ཁ་གི་གཅིག་རྫིག་པོ་རྫིག་པོ་འདྲ་བཤད་ར་འདུག་ད་ཇོ་རིན་པོ་ཉི་མ་ཉི་མ་ཤར་གི་རེད། ང་སྐྱག་རྫུན་མེད། ཁྱོད་རང་ཚོ་འདི་འདྲ་བསམ་ན་དེ་ཚོ་ལ་ཡིན་ད། མ་བསམ་ན་དེ་ཚོ་ང་ལབ་གི་མེད། བསམ་ན་དེ་ཚོ་དེ་མི་བསམ་གི་ཡོད་ན་ཁྱོད་རང་ཚོ་ལྟ་ད་ཧ་གོ་གི་རེད། ཁྱོད་རང་ཚོ་དཀའ་ལས་སུ་རྒྱོབ་ད། ཁྱོད་རང་ཚོ་གི་ཚེ་རག་ད་ཁྱོད་རང་ཚོ་གི་མི་ལུས་རིན་པོ་ཆེ་དང་ཁྱོད་རང་ཚོ་གི་ཆུ་ཚོད་རིན་པོ་ཆེ་དེ་ཁྱོད་རང་ཚོ་གི་ཅིག་ལྟ་ད་ཧ་གོ་གི་རེད། ཉི་མ་རེ་རེ་ལ་བོད་མི་རིགས་ཀྱི་ཆེད་དུ་དཀའ་ལས་སུ་རྒྱོབ་ད་ཁྱོད་རང་ཚོ་ཉི་མ་ཤར་གི་རེད། དེ་ནས་ཁྱོད་རང་ཉི་ཟེར་གི་རེད་མ་གཏོགས་ད་ག་ཚོད་ཁྱོད་རང་ཚོ་ས་ཆ་ཁུག་ཀྱོག་ཟེར་དེ་དེ་ཁ་འགྲོ་སྡང་དེ་ན་སྤྱི་ཚོགས་དཀྲུག་ཡ་འགྲོ་རང་ཅི་དེ་ན་དེ་ཚོ་ལ་ཡིན་ད། དེ་མི་གཅིག་རེ་གཉིས་རེ་འདུག་ང་ཡི་གེ་ལས་གི་འདུག་ཡི་གེ་ལས་ནི་མི་ཚེ་གཅིག་ཡི་གེ་དེ་འདྲ་ངན་པ་དེ་འདྲ་བྲིས་ཤག་ད་གཅིག་དཀྲུག་ཤིང་འཐེན་ཡ་འགྲོ་རེད་ད། ད་སངས་རྒྱས་སྐྱབས་ཀྱི་པེ་ཅག་ཞིག་བཟོ་གི་འདུག་གཅིག་གཅིག་གཅིག་ཌོ་ནེ་ཤན་ཞིག་རྒྱབ། ཌོ་ནེ་ཤན་ཞིག་ཁྱོད་རང་ལྟ་ད། ང་རྒྱབ་སྐྱོར་བྱ་ནི་དེ་ཚོ་མི་རིགས་ཀྱི་ལྷག་བསམ་ཡོད་ནོ། ལ་རྒྱ་ཡོད་ནོ། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཧ་གོ་ནོ། པེ་ཅག་པེ་ཅག་གལ་ཆེན་པོ་རེད། ཡིན་ན་ཡང་པེ་ཅག་འགྲོ་སོང་བཏང་ནི་མི་རིགས་ཀྱི་ཆེད་དུ་རང་འགྲོ་སོང་བཏང་ནི་མི་ཚེ་རྫོགས་འགྱོ་ར། པེ་ཅག་ཁྱོད་རང་ཚོ་རང་ག་ཚོད་ཡོད་ན་རང་ཅིག་པེ་ཅག་དེ་ཚོ་རྫིག་པོ་འགྲོ་གི་བོད་པ་སྤྱི་ཚོགས་ནང་བསྡད་དེ་ཆོ་ཡོད་མ་རེད། ང་སྐྱག་རྫུན་མེད། དཀོན་མཆོག་ཡོད་མ་རེད། ཆོ་ཡོད་མ་རེད། སོ་སོ་གི་ཆེད་དུ་ད་སུ་ཡིན་ན་དཀའ་ལས་རྒྱག་ཐུབ་ཀི་རེད། ང་སྐྱག་རྫུན་མེད། འོ་དེ་བྱེད་དུས་ཙམ་པ་དེ་མོ་རྫུན་ནི་ཡོད་གི་ཟེར། དངོས་གནས་ལ་ཡིན། དེ་མོ་གཅིག་རེ་གཉིས་བསམ་བློ་གཏོང་གི་ཡོད་ས་རེད། དེ་མོ་ཡོད་ས་རེད། ང་སྐྱག་རྫུན་མེད། ད་དེ་ཚོ་གཅིག་བྱས་ན་ང་རྐང་པ་འཐེན་ཡ་འགྲོ་དེ་འདྲ་ཡིན་ས་རེད། ཉང་ཅིག་གཅིག་དཔེ་ཕྲག་དོག་འདྲ་བོ་ཅིག་སྙིང་ཁུག་གི་ཡོད་ས་མ་རེད། ཇོ་རིན་པོ་གཟབ་གཟབ་ཅིག་བྲིས་པའི་ན་གི་རེད་ད། དངོས་གནས་སྐྱག་རྫུན་མེད། ཕན་གི་མ་རེད། དེ་འདྲ་གི་དངོས་གནས་ལྷག་བསམ་དེ་ལ་རྒྱ་ཡོད་ན། ང་མཉམ་དུ་ཁྱོད་རང་ཚོ་ཤག་ད། ང་ཁྱོད་རང་ཚོ་ས་ཆ་ཡག་པོ་ལ་འཁྱེར་གི་རེད་ད། དཀོན་མཆོག་འཁྱེར་གི་རེད། ས་ཆ་ཡག་པོ་རང་ཞིག་དགྲ་བོ། ཧ་གོ་གི་རེད་ཁྱོད་རང་ཚོ། དངོས་གནས་སྐྱག་རྫུན་མེད། གཞན་པ་ཅིག་ཆོས་བ་མ་རེད། དངོས་གནས་ང་ད་ལྟ་གི་ང་རང་གི་ཆུ་ཚོད་གཏོང་གི་ཡོད་རེད། ང་རང་གི་ཚེ་སྲོག་གཏོང་གི་ཡོད་རེད། ང་ཤི་ན་འགྱོད་པ་མེད་ཟེར་ན་རང་ང་འདི་མོ་ས་ཆ་ཁུག་ཀྱོག་ཁ་ན་ཌ་གི་ལུང་པ་གི་ས་སྟོང་ལུང་སྟོང་འདྲ་རང་ཁྱིམ་གྲོང་གསེབ་གྲོང་གསེབ་འདི་འདྲ་འཇུག་གི་ཡོད་རེད། ཁྱོད་རང་ཚོ་ལ་དེ་འདྲ་བསམ་ནས་ཅིག་དེ་བོ་ཁེ་བཟང་རེ་ཡོད་གི་བསམ་ནས་ཁྱོད་རང་ཚོ་ང་མཉམ་དུ་ཤག་དཀའ་ལས་རྒྱོབ་ད་ཧ་གོ་རེད། ཁྱོད་རང་ཚོ་ཤག་དཀའ་ལས་རྒྱོབ་ད་ང་མཉམ་དུ་ཤག་ད་ཧ་གོ་རེད། ང་ཁྱོད་རང་ཚོ་ས་ཆ་འཁྱེར་གི་རེད་ད། ང་སྐྱག་རྫུན་མིན་ད། དེ་མོ་ལབ་ནི་དེ་ཚོ་ལ་ཡིན་ད། ང་མི་གཅིག་སྒོར་མོ་1000་སྤྲད་ན་རེད། ཌོ་ལར་2000་ཟིག་ངའི་ལས་འགུལ་ལ་རྒྱབ་སྐྱོར་བྱེད་ཡ་གི་ད། དེ་ཆེད་དུ་རི་མོ་སྤྲད་གི་ཡོད་ར། དེ་ང་ཉི་མ་རེ་རེ་འགྲོ་སོང་གཏོང་འགྲོ་བྱ་དགོས་རེད། ངའི་ཁར་འགྲོ་སོང་གཏོང་དགོས་རེད་ཟེར་ན་ས་ལ་ཐང་ལ་བསྡད་ས། དེ་ནས་གི་ཅིག་ཡིག་ཆ་དེ་ཚོ་ལ་འགྲོ་སོང་ཆེན་པོ་རེད། ཡིག་ཆ་དེ་ཚོ་ད་རུང་དཔེ་དེ་བཅམ་དགོས་རེད། ཆུ་ཚོད་ཞིག་གཏོང་དགོས་རེད། ཉི་མ་དེ་རེད། དཔེ་བཞག་ན་ཅོ་རབ་གི་ང་གཉིས་ཆུ་ཚོད་3་དང་ཕྱེད་ཀ་ཟིག་གི་ཆར་པ་ཆེན་པོ་ན་རྒྱུག་ར། འོ་དེ་འདྲ་རེད། ཁྱོད་རང་ཚོ་མཐོང་གི་མ་རེད། ང་དཀའ་ངལ་དེ་ཚོ་ཁྱོད་རང་ཚོ་ཧ་གོ་གི་མ་རེད། ང་སྐྱག་རྫུན་མེད། ཁྱོད་རང་ཚོ་ས་ཆ་རང་ཚ་བོ་ཚ་བོ་ལ་བསྡད་ན་རང་ཅིག་རྫིག་པོ་རྫིག་པོ་ན་ཁ་ཤས་ལ་ཡིན་ད། ང་ལབ་ནི་དེ་ཚོ་ལ་ཡིན་ད། ང་ད་ཁྱད་པར་མི་འདུག་ཁྱོད་རང་ཚོ་རང་སེམས་ན་ནོར་འཕྲོ་བརླག་རེད། སྐྱག་རྫུན་མེད། ང་ལ་ནི་ཕན་གི་མ་རེད། སྐད་གོ་ཅིག་ཕན་གི་མ་རེད། དངོས་གནས་ཕན་གི་མ་རེད། ཁྱོད་རང་ཚོ་དེ་འདྲ་ཅིག་རེད་བསམ་ན་ཁྱོད་རང་ཚོ་ཤག་ད་ང་མཉམ་དུ། ཁྱོད་རང་ཚོ་ཧ་གོ་གི་རེད། ང་མཉམ་དུ་ཤག་ད་ང་ཁྱོད་རང་ཚོ་དཀོན་མཆོག་གསུམ་སྤྱི་ཚོགས་དཀྲུག་ཡ་ད། དེ་མི་རྩ་བ་ནས་བྱ་གི་མ་རེད་ད། ཁྱོད་རང་ཚོ་ང་མཉམ་དུ་ཤག་ད་ང་ཁྱོད་རང་ཚོ་ལ་དགྲ་བོ་འདི་རེད་ཟེར་ནས་ང་ཁྱོད་རང་ཚོ་ལ་བསྟན་གི་རེད། ཁྱོད་རང་ཚོ་ལ་དེ་འདྲ་གི་བློ་ཁོག་ཡོད་ན་ཤག་ད་ང་ཚོ་ཉི་མ་རེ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 ་བྱས་ན་བདུན་ཕྲག་བདུན་ཕྲག་བྱས་ན་རང་དགྲ་བོ་རྒྱ་ནག་དམར་པོ་གཞུང་ལ་ཁ་ཐུག་བཅག་གོ། ང་སྐྱག་རྫུན་མེད། ཨ་ནི་ས་ཆ་ཁུག་ཀྱོག་ལ་ལ་ཅིག་སྤྱི་ཚོགས་དཀྲུག་ཡ་འདྲ་ཟེར་ད་ག་དུས་ཡིན་ན་གདོང་པ་མ་བསྟན། ཨ་ནི་དེ་མི་བདེ་བདེ་ནི་འདི་ཚོ་ལབ་ཡིན་ད། གཞན་པ་དེ་ཚོ་ང་ལབ་གི་མེད། ང་རང་ག་རྒྱབ་སྐྱོར་བྱས་ན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡོད། ང་དུས་ནམ་ཡང་ཁྱེད་རང་ཚོ་ལྷག་གི་མ་རེད། དུས་ནམ་ཡང་། ངས་བོད་རྒྱལ་ཁབ་དང་མི་རིགས་ཀྱི་རང་བདེ་སྡུག་གི་ཆེད་དུ་རང་ང་སངས་རྒྱས་སྐྱབས་ཤི་སོང་ན། རྒྱལ་བ་ཡིད་བཞིན་ནོར་བུ་འགྱོད་པ་སྤུ་ཙམ་སུ་མེད་ད། དཀོན་མཆོག་མེད། པཱ་ལགས་མ་ལ་རང་ལས་བཏང་ན་རང་རྒྱ་གུང་ཁྲན་ཏང་གི་རང་མེ་མདའ་བཞག་ནས་རང་ང་པཱ་ལགས་མ་ལ་ལས་བཏང་ན་རང་བོད་བསྟན་པ་ཆབ་སྲིད་དང་རྒྱལ་ཁབ་མི་རིགས་བསམ་ནས་འགྲོ་གི་ཡོད་མ་གཏོགས། ང་གཅིག་པུས་ཀྱང་ཌོ་ལར་ཁ་ཤས་ཆག་པ་ལ་ཁར་རྒྱག་དགོས་རེད། ཌོ་ལར་ཁ་ཤས་སུ་ང་བཟོ་ཐུབ་ཀྱི་ཡོད། ད་ལྟ་ང་ཁྲོ་ཁྲོ་འགྲོ་བསྡད་དུས་ང་ཌོ་ལར་ཟླ་གཅིག་80000་90000་ང་བཟོ་ཐུབ་ཀྱི་ཡོད། ཚང་མ་ང་ལས་བཏང་ནས་རང་བོད་རྒྱལ་ཁབ་དང་མི་རིགས་འདི་གལ་ཆེན་པོ་རེད་བསམ། ཁ་ན་ཌ་རང་འདི་མི་ས་ཆ་ཉེན་ཁ་ཆེན་པོ་ཅིག་ལ་འགྲོ་བསྡད་ཡོད་མ་གཏོགས། གཞན་པ་སྐྱག་པ་ང་མི་གཅིག་སུ་ཁ་མ་སུ་ནས་ཇོ་བོ་ཡིད་བཞིན་ནོར་བུ་ལས་སླ་མོ་རེད། ང་སྐྱག་རྫུན་མེད། དེ་མི་བསམ་ནི་དུས་སུ་ལ་ཡིན། གཞན་པ་དེ་ཚོ་ང་ལབ་གི་མེད། ང་རྒྱབ་སྐྱོར་བྱས་ནས་དེ་ཚོ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ང་ཁྱོད་རང་ཚོ་རྩ་བ་ནས་ལྷག་གི་མ་རེད། ང་ཌོ་ལར་1000་2000་དང་ཌོ་ལར་ཁྲི་གཅིག་གཉིས་སུ་ང་ཕན་གི་མ་རེད། ཇོ་རིན་པོ་ཕན་གི་མ་རེད། ང་མི་ཚེ་ལ་ངའི་བོད་བསྟན་པ་ཆབ་སྲིད་རང་སེམས་གཏིང་ནས་རང་བསམ་ནས་འགྲོ་གི་ཡོད་མ་གཏོགས། གཞན་པ་ང་འདི་མི་ས་ཆ་ཁུག་ཀྱོག་གནམ་གཤིས་གྲང་མོ་ཆར་པ་གཏོང་རྒྱུ་འདི་མི་ལ་ང་ཁར་ཅིག་འགྲོ་དགོས་རེད། ཇོ་རིན་པོ་ལམ་ཁ་ནས་སེ་ཀན་གཅིག་གི་མོ་ཊ་བརྡབས་ནས་ཤི་འཇུག་གི་འདུག་ང་སྐྱག་རྫུན་མེད། གང་ལྟར་གྱི་འདི་འདྲ་རེད། ཨ་ནི་ཆོ་མ་རེད། སྐད་ཆ་དྲང་མོ་བཤད་ཡིན་ད། ཁ་ཤས་འདི་མི་བསམ་ན་འགྲོ་ཡོད་ས་རེད། དངོས་གནས་ཡང་ད་ཅིག་ང་རྐང་པ་འཐེན་ཡ་འགྲོ་ཡིན་ས་རེད། ལམ་ཁ་ར་རྒྱབ་གི། ཁ་ཤས་འདི་མི་འདྲ་བཤད་གི་འདུག་ཁ་ཤས་ཡོད་སྲིད་པ། ཁ་གི་ད་དེ་སངས་རྒྱས་སྐྱབས་ཀྱི་དཔེ་ཆ་ཅིག་བཟོ་གི་འདུག་གི་འདྲ་འདྲ་བོ་ཅིག་ད་ཡང་ད་ཅིག་དགའ་གི་ཡོད་ས་མ། རྒྱ་མི་གི་རྒྱུག་ཁྱི་འགྲོ་ཡིན་གྱི་རེད། ཇོ་རིན་པོ། ཡ་དེ་འདྲ་ཡོད་ན་ཡག་པོ་མ་རེད་ལ། ད་ང་རང་གི་དུས་ཚོད་དེ་འགྲོ་སོང་ཆེན་པོ་རེད་ཞིག་མེད་རེད། དེ་མ་ད་མེད་ཇོ་རིན་པོ་ངེད་གཉིས་འགྲོ་སོང་དེ། ཤོག་གུ་དེར་དཔེ་མང་པོ་འགྲོ་གི་འདུག་ཤོག་གུ་དེ་ཉི་མ་གཅིག་ཤུ་100་སྤྲད་བཞག་ན་སྒོར་མོ་500་ཟེར་གི་རེད་མ་སྤྲད་བཞག་ན་མ་ཡ་དེ་ཌོ་ལར་1་རེད། དེ་ནང་ག་ས་ག་སྤྲད་བཞག་ཉི་མ་ང་གཉིས་དུམ་བུ་འགྲོ་ནས་སེ་ན་བཟོ་གི་རེད། མི་གསུམ་ཡོད་ན་གསུམ་གསུམ་སྤྲད་གི་མ་རེད། གཅིག་སྤྲད་བཞག་གི་རེད། ད་ཉི་མ་ང་གཉིས་ཡིག་ཆ་མང་པོ་ཡོད་ར་ནི་མི་གསུམ་ཡོད་ན་གསུམ་གསུམ་སྤྲད་གི་རེད། ཉི་མ་ནི་སྤྲད་པའི་གཅིག་གོ་ང་གཉིས་གཅིག་བཞག་གསུམ་བཞི་བཞག་རུང་བ་རེད། འགྲོ་བ་རེད་ཟེར། རེད་རེད། ཡ་ངས་མ་འགྲོ་ཡིན་པ་ཡ། ས་མི་ད་ཤི་ཤི་ཤོག་ར་ཚེ་ན་ཤོག་ཨ་ཡི་རྒྱ་རྒྱ་མ་རེད་ཅི་མ་རེད། རེད་རེད། ད་ནི་ཡོག་ཐུབ་ནི་ཡོད་རེད། འཛུམ་འཛུམ་རེད་མ་རེད། མི་གཅིག་གཅིག་དེ་ལྔ་ནི་ལྔ་སྤྲད་ཡ་རེད། ཁར་སང་ང་ཚོ་ཅིག་བསྟན་ཡིན་པ། ང་ཚོ་ཅིག་བསྟན་ཡིན་པ། ད་འདི་དེ་གི་ཁར་ཟིན་ནི་རེད། ཨོ། ཁར་རེད་ཅིག་ཉེ་ཐོག་འདུག་དེ། ཨོ་སངས་རྒྱས་སྐྱབས་ཁར་བསྟན་འཛིན་ཞིག་མཉམ་དུ་ཅིག་དཔེ་ཆ་ཅིག་བཅའ་གོ་གི་འདྲ་བཟོ་ན་ཁ་ཤས་ཀ་འདི་བཟོ་ག་འདུག་གྱུར། ཡིན་ཐུབ། འོ་དེ་འདྲ་རེད། དངོས་གནས་རེད། ད་ཅོ་རབ་ག་ཧ་གོ་རེད། ཅོ་རབ་ག་ང་གཉིས་ཁར་སང་སྤྱི་ཟླ་6་པ་ནང་བེད་དེ་ཞི་བའི་གོམ་བགྲོད་ལ་ང་གཉིས་ཡིག་ཆ་5000་སུ་བེད་དེ་བཅམ་བྱ་ཡིན་པ། ཡིག་ཆ་5000་བཟོས་ཏེ་སྒོར་མོ་2700་རེད། 2700་འགྲོ་རེད། དེ་5000་དེ་གཅིག་ཨོ་ཊོ་བཏང་དང་ད་ལྟ་དེ་ཁེ་པོ་ཡོད་རེད། སྐྱོན་དུ་ཨོ་ཊོ་གཏོང་ཐེངས་གཅིག་5000་ཐོབ། ད་ཁོ་5000་ཐོབ་ཡོད་མ། ཁོ་ཁི་ཐོག་མ་རོ། ཁོ་500 500 200 300 500། ག་ཚོད་ཉུང་ཉུང་བཏང་ན་གོང་ཆེན་འདུག་ཡ་ཨ་ནི་སྒོར་མོ་དཔེ་75 དཔེ་115་plus tax tax ཡིན་ན། ཨོ་གང་ལྟར་གྱི་དེ་མི་རིགས་དྲག་པོ་ཚོ་ཅོ་རིན་པོ་རེད། ཨ་ནི་དངོས་གནས་ལ་ཡིན་འདི་འདྲ་ལབ་ནས་ཡོད་ན་ཁྱོད་རང་ཚོ་གི་ཧ་གོ་གི་རེད། ང་ད་ང་ཕན་གི་མ་རེད། ང་སྐྱག་རྫུན་མེད། དཀོན་མཆོག་ཕན་གི་མ་རེད། ང་སངས་རྒྱས་སྐྱབས། ང་མི་ཚེ་ལ་ང་རྒྱ་གང་ཐུབ་ཐུབ་གི་དགྲ་བོ་རྒྱ་ནག་ལ་ངས་ཁ་ཐུག་བཅག་གི་རེད། བོད་ནང་ལ་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ངས་རྒྱལ་གཅེས་བཏང་ད་ཁ་ན་ཌ་གི་མི་མང་དེ་ཚོ་ལ་ངས་གོ་རྟོགས་སྤེལ་གི་རེད། གཞན་པ་ང་སངས་རྒྱས་སྐྱབས་ག་རེ་ལབ་ན་ལ། རྐུ་མ་ནི་རྒྱག་གི་མེད། འཁྲུག་པ་ནི་རྒྱག་གི་མེད། ཉི་མ་རེ་རེ་ཅིག་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རང་ཆུ་ཚོད་བཏང་ནས་ཉིན་གི་དགོང་མཚན་བཞག་ནས་འགྲོ་གི་ཡོད། ཨ་ནི་དེ་ད་ཅིག་ང་རྐང་པ་འཐེན་ནས་ན་ཅིག་རྒྱ་མི་གི་རྒྱུག་ཁྱི་འདྲ་ཟིན་གྱི་རེད། སྙིང་རྗེ་བཀྲ་མི་ཤིས་པ་དེ་འདྲ་ཅིག་ཁྱི་སྐྱག་འདྲ་དེ་འདྲ་ཡིན་གྱི་རེད། ཇོ་རིན་པོ། ཇོ་རིན་པོ་ཡིན་གྱི་རེད། ང་ནང་འགྲོ་གི་མིན་ན་དང་པ་ཁ་ཐུག་སྐད་ཆ་བཤད་ཤག་འགྲིག་གི་རེད། ད་སངས་རྒྱས་སྐྱབས་ཇོ་རིན་པོ་འགྲིག་གི་རེད། ཁ་ཐུག་སངས་རྒྱས་སྐྱབས་ཡང་ཨ་ནི་ཁྲོ་རང་འགྲོ་བསྡད་ཡོད། ང་འདི་མི་དགའ་གི་མིན་ན་དངོས་གནས་ལ་ཡིན་ད། དང་པ་ཐུག་གི་ནི་ང་སྐད་ཆ་བཤད་ད་དེ་དང་པ་དང་དང་པ་སྐད་ཆ་བཤད་གི་ར་ཡག་པོ་བྱས་ན་ག་རེ་དཀའ་ངལ་འདུག་ཁྱོད་རང་ངའི་ལས་འགུལ་སྤེལ་ན་ཁྱོད་རང་ལ་ཅིག་གནོད་པ་འདྲ་ག་རེ་བྱེད་གི་འདུག་ཨ་ནི་ད་ཁྱོད་ཅིག་རྒྱ་མི་ལི་ཁ་ལི་ནས་ཅིག་ད་ཅིག་ཁ་ལག་ནས་རག་གི་ཡོད་ན་ད་བཀྲ་ཤིས་བདེ་ལེགས་རེད། ཨ་ནི་ང་ནི་ཡི་གེ་གཏོང་ནི་དེ་ནི་དཔའ་ནི་གཅིག་ཡང་མི་འདུག་ནང་ང་དེ་གི་ལྟ་དུས་ན་ཚང་མ་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གི་དཔའ་རྐྱང་རྐྱང་ལུག་གི་འདུག་ཇོ་རིན་པོ་འདུག་ཨ་ནི་ཅིག་སྤྱི་ཚོགས་དཀྲུག་ཡ་འདྲ་རྐྱང་རྐྱང་ནང་ང་དེ་བཤད་རིན་གྱི་འདུག་ང་ཧ་གོ་གི་འདུག་ འོ་དེ་འདྲ་རེད་གྲོགས་པོ་ཆ་ག་ཨ་ནི་གང་ལྟར་ཀྱང་ང་ད་སེམས་ཤུགས་དུས་ནམ་ཡང་ཆག་གི་མ་རེད། རྩ་བ་ནས་ང་སེམས་ཤུགས་ཆག་གི་མ་རེད། ང་སངས་རྒྱས་སྐྱབས། ང་ཧ་གོ་བོ་རེད། དུས་ནམ་ཡང་སེམས་ཤུགས་ཆག་གི་མ་རེད། ཀུན་སྤྱོད་ཆག་མ་རེད། ང་གཅིག་ག་ཉི་བོད་པ་གི་རྒྱབ་སྐྱོར་མ་བྱས་ནས་ང་གཅིག་ག་ཁེར་རྐྱང་ཆགས་སོང་ན་ང་དུས་ནམ་ཡང་ང་དགྲ་བོ་རྒྱ་ནག་ག་མགོ་སྒུར་གི་མ་རེད། རྩ་བ་ནས་སྒུར་གི་མ་རེད། ཀུན་སྤྱོད་སྒུར་གི་མ་རེད། ང་སངས་རྒྱས་སྐྱབས་མ་ཤི་བར་དུ་གཅིག་ག་ཤི་སོང་ན་བཀྲ་ཤིས་བདེ་ལེགས་རེད། གཅིག་ག་མི་ཚེ་ཐུང་ཐུང་རེད། ཅི་ཧང་སང་མེད། འོ་དེ་འདྲ་རེད་ཁ་ཉིན་ཆ་ག་ཚེ་རིང་གི་ཆ་ག་ཁ་ཅིག་ཡི་གེ་འགྲོ་འོ་སེམས་ཤུགས་མ་ཆག་ཚོ་སེམས་ཤུགས་ག་ག་ང་སངས་རྒྱས་སྐྱབས་ཇོ་རིན་པོ་སེམས་ཤུགས་ཆག་གི་མ་རེད་ད། སེམས་ཤུགས་ཆག་ན་ད་ག་2015་16་17་སེམས་ཤུགས་ཆག་སོང་ཆག་གི་མ་རེད་ད། དུས་ནམ་ཡང་སེམས་ཤུགས་ཆག་གི་མ་རེད། སེམས་ཤུགས་ཆག་སོང་ན་རྩ་བ་ནས་འགྲིག་གོ་མ་རེད། ཧ་འདྲ་བོ་མ་ཧ་འདྲ་བོ་ཆག་དགོས་རེད་མ་གཏོགས། ད་ག་ཟེ་སེམས་ཤུགས་ཆག་སོང་ན་ད་ཁྱོད་ག་རེ་ཡོད་རེད། རྒྱལ་ཁབ་དང་མི་རིགས་འཐབ་རྩོད་རྒྱབ་སེམས་ཤུགས་ཆག་སོང་ན་དཔེ་ཆ་སོང་མོ་རེད། དངོས་གནས་རེད། ད་བོད་པ་གཅིག་རེ་གཉིས་རེ་གི་གཅིག་ག་སྙིང་རྗེ་ཇོ་རིན་པོ། ཁྱེད་ཚ་རུ་འགྲོ་བསམ་གི་ཡོད་ས་རེད། དངོས་གནས་སྐྱག་རྫུན་མེད། ང་དེ་མོ་འདྲ་བསམ་དུས་ང་གད་མོ་འདྲ་ཤོར་གི་འདུག་དངོས་གནས། ང་ཉི་མ་རེ་རེ་ལ་འདི་ལ་ང་ལ་རྒྱབ་སྐྱོར་བྱས་ནི་མང་པོ་འདུག་ང་སྐྱག་རྫུན་མེད། ང་ལས་འགུལ་སྤེལ་ནི་ད་ལོ་4་དང་ཟླ་བ་8་འགྲོ་སོང་། ང་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ནས་ཁྲོ་རོང་ཁྲོད་ནས་ཁྱོད་རང་ཚོ་ད་ལྟ་ཧ་གོ་རེད། དེ་ནང་ལ་ངའི་ལས་འགུལ་བོད་དོན་ཞི་བའི་གོམ་བགྲོད་དེ་བོད་དོན་ཞི་བའི་གོམ་བགྲོད་ཚར་གསུམ་འགྲོ་ཡིན། ལོ་རེ་རེ་ལ་ཚར་རེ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 ་འགྲོ་ཡིན། ཁ་ན་ཌ་ཕར་གྱི་བོད་པ་1970་ཐམ་པ་སླེབས་ཡོད་རེད། ད་ལྟ་བར་ལ་དེ་འདྲ་ཅི་ཡོད་ཀྱི་མ་རེད། ང་སྐྱག་རྫུན་མེད། དངོས་ཡོད་གནས་ཚུལ་སྐད་ཆ་བཤད་ན། མང་ཆེ་དཔེ་ཆ་གི་སྒང་ལ་རྒྱུག་ནི་བེད་དུ། དངོས་གནས་བོད་རྒྱལ་ཁབ་དང་མི་རིགས་དེ་ཕྱི་ད་དྲིལ་བསྒྲགས་བྱ་ཡ་དེ་ཧར་ཅི་དཀོན་པོ་རེད་ཤག་ང་དེ་དབྱིན་ཇི་དེ་ཚོ་སྐད་ཆ་དྲིས་ན་ཧ་གོ་གི་འདུག་ཆོ་རེད་མ་གཏོགས་ང་ཚོ་བོད་པ་དེ་འདྲ་ཐུག་མྱོང་མེད་བཟོ་གི་འདུག་ང་ངོ་མ་དེ་འདྲ་ལས་འགུལ་སྤེལ་ན་འདི་མོ་གི་ཞི་བའི་པི་སི་ཝོག་གི་འགྲོ་ན་འདྲ་བོ་ད་སེ་ཀར་བཏང་ན་ད་ཧྥི་རི་ཊི་བེ་ཊར་ཆེད་དུ་འགྲོ་ན་དེ་འདྲ་མེད་མཐོང་མྱོང་མེད་བཟོ་གི་འདུག་དཀོན་མཆོག་བཟོ་གི་འདུག་དེ་འདྲ་རེད། ཡིན་ན་ང་རང་གོ་ཐོབ་པ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཀྱི་རེད། ང་རང་གི་རྩ་བའི་བླ་མ་ཞིག་གི་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་འཕྲད་བསྡད་ཡོད་རེད། དངོས་གནས་རེད། ཨ་ནི་ང་རང་གི་ངོ་དེབ་ཀྱི་ཐོག་ཡིན་ན་བོད་ནས་ལྟ་ནི་མང་པོ་ཡོད། ཇོ་རིན་པོ་ཡོད། རྒྱ་གར་ནས་མར་བོད་ར་འགྲོ་ནི་དེ་འདྲ་ལྟ་ནི་མང་པོ་ཡོད། སྙིང་རྗེ། ཁོ་རང་ཚོ་ཡིན་ན་ང་དཔེ་བསྟོད་བསྔགས་བྱེད་ཀྱི་འདུག་དཀོན་མཆོག་གསུམ། ཁོ་རང་ཚོ་ཡིན་ན་སེམས་ཤུགས་འཕར་གྱི་འདུག་བཟོ་གི་འདུག་སངས་རྒྱས་སྐྱབས་ཁྱོད་ལས་འགུལ་ཉི་མ་རེ་རེ་ར་ཁྱོད་ལས་འགུལ་ཟིག་སྤེལ་བཏང་དུས་ཁོང་ཚོ་བཅས་བོད་ཀྱི་ནང་ནས་ཇོ་རིན་པོ་ཁོང་ཚོ་དཔེ་གཟུགས་པོའི་ནང་རྩ་འགྲོ་རྒྱག་གི་འདུག་ཟེར། ཁོང་ཚོ་ད་ཅིག་དངོས་གནས་མི་ཚེ་ཐུང་ཐུང་རེད་ཅིག་བྱ་དགོས་ས་རེད་བསམ་གྱི་འདུག་ཁོ་རང་ཚོ་ང་ལབ་གི་འདུག་ང་ལ་ཡིན་ག་ག་ལ་ཡིན་པ་ཁོ་རང་ཚོ་ལ། ང་ཁོ་རང་ཚོ་ལ་ཡིན། ཁྱོད་རང་ཚོ་ང་གང་ཐུབ་ཐུབ་བྱ་གི་རེད་ལ་ཡིན། ཁྱོད་རང་ཚོ་ལྟ་དོ་ལ་ཡིན། ཇོ་རིན་པོ་ལ་ཡིན། ང་པ་ལ་མ་ལ་ང་ལ་ཡིན། ཁྱོད་རང་ཚོ་ལྟ་དོ་ལ་ཡིན། ང་སངས་རྒྱས་སྐྱབས་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་རང་གང་ཐུབ་ཐུབ་བྱ་ཁྱོད་ལྟ་དོ་ལ་ཡིན། ང་དཀོན་མཆོག་ལ་ཡིན། འོ་དེ་འདྲ་རེད་ཤག་ཁ་ཉིན་ཆ་ག་ནི་གཞན་པ་ནོ་ཅོ་རབ་ག་ཅི་སང་ཡ་འདྲ་ཡོད་ཡ་གཞན་པ་ལ། རེད་ད་ཅི་འགྲོ་དགོས་ར། ས་ཆ་སྐྱིད་པོ་དེ་མི་ཤེས་ད་གང་ལྟར་ང་ད་ཅི་མ་ཅི་ཅང་སྐྱིད་པོ་དེ་མང་པོ་ཐུག་ཟིན་ཏེ་དེ་ཁ་རེད། ང་དེ་འཇག་པོ་འགྲོ་དགོས་ར། མང་གོ་ཅི་མ་ཅི་ང་དེ་དེ་སྐོར་ལིང་གི་པེ་ཁ་ལེ་ར། ད་ང་དེ་ཡིག་ཆ་ག་ཚོད་མང་མང་ཉི་མ་རེ་རེ་མྱི་100་200་ཐུག་ཟིག་གི་ད་གོ་རྟོགས་སྤེལ་ཡ་གི་ཆེད་དུ་ང་དེ་དེ་ང་སེམས་ཁྲལ་རྒྱག་གི་ར། གཞན་པ་ཅིག་ང་དེ་ས་ཆ་སྐྱིད་པོ་དེ་ནི་མང་པོ་མཐོང་གི་འདུག་ད་དེ་དེ་ཡ་གི་དེ་ང་ཆུ་ཚོད་འདང་གི་མ་རེད། ད་འདི་ནང་ལ་དབྱིན་ཇི་མང་པོ་འདུག་དེ་ཁོང་ཚོ་ལ་ཡིག་ཆ་མང་པོ་སྤྲད་རེད་དེ་སི་དེ་ནི་ར། ཨ་ནི་ད་ཉི་མ་རེ་རེ་ཉིན་གུང་100་200་300་ལ་གོ་རྟོགས་སྤེལ་བཞག་ན་དེ་པ་ཡག་པོ་འགྲོ་ཐུབ་ས་རེད། ཨ་ནི་ད་ག་རང་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་དགོང་དག་མར་སྐད་ཆ་བཤད་ཡ་གཅིག་བྱས་ན་ཨ་བུ་ཇི་ཡིན་གོ། ཨ་ནི་ད་ལྟ་དེ་ཇོ་རབ་ག་ནི་དེ་ཇོ་རབ་ག་ནི་དེ་དེ་འགྲོ་ཡ་རེད། ཨ་རི་ལ་ཕར་ལོག་ཡ་རེད། ཁོ་མོ་ཊ་ཐོང་། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། བོད་རྒྱལ་ལོ།